བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་འཕྲོད་བཞེས་ཧ་ཅང་ལམ་ལྷོང་ལྡན་པ་བྱུང་འདུག། ཧ་ལས་པའི་ཡག་པོ་བྱུང་སོང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་དུ་སྐུ་བཞུགས་མཛད་པའི་རིང་མཇལ་འཕྲད་ཞུ་དགོས་པའི་འབོད་སྐུལ་ཞུས་འདུག། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་མི་ཐུབ་བསྟན་བློ་གྲོས་ལགས་ཛ་དྲག་གི་གནས་སུ་ལྷུང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་5་པའི་ཚེས་23་དང་ཕྱི་ལོ་2023་ཕྱི་ཟླ་6་པའི་ཚེས་29་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོས་གཏམ་བཟང་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་འཕྲོད་བཞེས་ཀྱིས་ཕྱི་ཟླ་6་པའི་ཚེས་28་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ཡོད་པའི་Hospital of Special Surgery་ཞེས་པའི་འཛམ་གླིང་ནང་གི་གཤག་བཅོས་ཀྱི་སྨན་ཁང་ཨང་དང་པོའི་ནང་དུ་གཤག་བཅོས་ལམ་ལྷོང་ལྡན་པ་བྱུང་ཡོད་འདུག། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ངའི་རྒྱབ་ལོགས་ན་ཡོད་པའི་སྨན་ཁང་ནང་དུ་སྐུའི་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཕེབས་ཡོད་པ་རེད། ཨ་ནི་སྨན་བཅོས་དེ་ཚོ་ཧ་ཅང་ཡག་པོ་བྱུང་ཡོད་པ་རེད་འདུག། འདིའི་སྐོར་ལ་དཔལ་ལྡན་ཀིར་གི་ཡིག་ཚང་གིས་གསར་འགོད་གསལ་བསྒྲགས་གནང་འདུག། ད་ལྟ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཞུ་ཡ་ལ། ༸གོང་ས་མཆོག་ད་རང་ཞོགས་ཀས་ཞབས་པུས་ཀྱི་གཤག་བཅོས་དེ་གནང་ནས་གྲུབ་འབྲས་ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་གཤག་བཅོས་གནང་གྲུབ་པའི་གཞུག་གུ་ད་ལྟ་སྨན་ཁང་གི་གཟིམ་ཆུང་རང་ལ་ཡང་ཚུར་ཆིབས་གནང་གྲུབ་པ་རེད། ད་ལྟ་གནས་སྟངས་དེ་ཚོ་དཔེ་བརྟན་པོ་འདུག། སྐུ་ངལ་ག་གེ་འཕྲད་མ་སོང་། ཨ་ནི་ད་ལྟ་ཉེན་འགོག་གི་སྦྱར་སྨན་དེ་མཆོད་ཆོག་ཆོག་བྱས་བྱས་བཞུགས་བཞུགས་ཡོད། ༸གོང་ས་མཆོག་སང་ཉིན་སྨན་ཁང་ནས་མར་གུང་སེང་ཕེབས་ཡ་རེད། ཨ་ནི་དེ་སྨན་པ་ལྷན་རྒྱས་དང་ད་ག་ནང་བཞིན་སྨན་ཞབས་ཚང་མས་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཚད་གཞི་མཐོ་བའི་ཐོག་ནས་ཨ་ནི་གྲུབ་འབྲས་ཐོན་པ་མ་ཟད་ཞབས་ཕྱི་ཞུ་གི་འདུག། དེ་སྨན་ཁང་དེ་ནི་ཨ་ནི་ཨ་རི་ཡོངས་རྫོགས་ནང་ནས་ཞབས་པུས་ཀྱི་སྨན་བཅོས་ཀྱི་ཨེམ་ཆི་དང་སྨན་ཁང་རྩེ་ཕུད་དེ་རེད་ཤག། དེ་ཡིན་དུས་ཀ་ནས་ཚང་མ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་བ་ཡིན། ཞབས་པུས་ཀྱི་སྨན་བཅོས་སུ་ཧ་ཅང་ལེགས་གྲུབ་བྱུང་བ་དང་། ཨ་ནི་མགོན་པོ་གང་ཉིད་སྐུ་གཟུགས་བབས་ཏེ་ཧ་ཅང་ཡག་པོ་ཡོད་པ་ཞིག་འདུག་ང་ཚོ་ཚང་མའི་ངོས་ནས་འདུག་ཧ་གོ་བསྡད་རེད། བྱས་ཙང་འདི་ད་ང་རང་ཚོ་སྤྱི་ཡོངས་ཀྱི་ང་ཚོ་ཚང་མ་གི་ད་ཅིག་བོད་མི་རྣམ་ལྡན་ཡོངས་ཀྱི་ད་གོ་རྒྱུ་འདི་ད་ང་ཚོ་གཏམ་བཟང་གོ་རྒྱུ་ད་ག་རང་སྒུག་བསྡད་རེད་བསམ་གྱི་འདུག། དེ་ཟེར་དུས་ཨ་ནི་ང་རང་ཚོ་ད་ས་གནས་ས་ཐོག་གི་ང་ཚོ་བོད་རིགས་མི་མང་ངོས་ནས་འདི་གཏམ་བཟང་འདི་ད་ཅིག་ག་རེ་ཟ། ཧ་ཅང་གི་གཏམ་བཟང་པོ་འདྲ་ཞིག་ང་ཚོ་འདུག་ང་ཚོ་གོ་བའི་གོ་སྐབས་བྱུང་སོང་། གནས་ཚུལ་འདིའི་ཐད་ལ་ནིའུ་ཡོག་ཏུ་ཡོད་པའི་སེར་བྱེས་རིག་གཞུང་ལྟེ་གནས་ཁང་གི་དབུ་བླ་ཆོས་འཁོར་རིན་པོ་ཆེ་མཆོག་ནས། གནས་ཚུལ་ལེགས་པོ་འདི་གོ་ནས་ཐུགས་ལ་དགའ་ཚོར་ཆེན་པོ་བྱུང་ཡོད་པའི་སྐོར་གསུངས་གནང་སོང་། སློབ་བུ་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་སྐུ་ཚེ་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། ཁོང་གི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་འདི་ཚོ་ཡར་ངོའི་ཟླ་བ་ལྟར་རྒྱས་ཡ་གི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་པ་དང་བཅས། ཨ་ནི་སེར་བྱེས་ནང་བསྟན་རིག་གཞུང་ཁང་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་དང་། ཨ་ནི་ད་རིང་གི་སྨན་བཅོས་འཕྲོད་བཞེས་གནང་བ་དེ་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞེས་ནས་ཞུ། ཤིང་གི་རེད། དེ་རིང་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་ཀྱི་སྨན་བཅོས་འདི་ལེགས་པར་གྲུབ་ནས་ང་རང་ཚོ་ངོས་ནས་སྐྱིད་པའི་ཉི་མ་འཆར་བའི་རྟེན་འབྲེལ་བཟང་པོ་ཅིག་བསྒྲིགས་ཡོད་རེད། དེའི་ཐོག་ལ་འཛམ་བུ་གླིང་ཡོངས་ཀྱིས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ད་ཆོས་དད་ཡོད་མེད་ལ་མ་ལྟོས་པར་ཚང་མས་ཀྱི་རེ་འདུན་ཡོད་པ་དང་། དམིགས་བསལ་གྱི་ང་རང་ཚོ་བོད་མི་རིགས་ཡོངས་ཀྱི་ད་ཕྱི་ནང་། གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། དེ་རིང་ཕྱི་ཚེས་28་ཉིན་སྨན་ཁང་གི་གཟིམ་ཤག་རང་དུ་བཞུགས་རྒྱུ་དང་། སང་ཉིན་སྨན་ཁང་ནས་ཕྱིར་ཆིབས་ཐོན་གནང་རྒྱུ་ཡིན་པ་རེད་འདུག། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཕྱི་ཟླ་6་པའི་ཚེས་28་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་སྨན་བཅོས་གནང་བཞིན་པའི་སྐབས་སུ། བོད་ཀྱི་རྒྱལ་ས་ལྷ་སའི་ནང་གཙུག་ལག་ཁང་དང་ར་མོ་ཆེའི་གཙུག་ལག་ཁང་སོགས་ཉེ་འཁོར་དགོན་པའི་ནང་དུ་སྒྲོལ་མ་གསོག་མཁན་སོགས་མང་པོ་བྱུང་ཡོད་པ་དང་། བོད་མི་ཕན་ཚུན་ལན་སྤྲོད་རེས་བྱས་ཏེ་སངས་རྒྱས་སྨན་བླའི་གཟུངས་སྔགས་དང་སྨོན་ལམ་འདོན་པ་སོགས་གནང་མཁན་མང་པོ་བྱུང་འདུག་ལ། སྐུ་ཡི་ཞབས་པུས་གཤག་དཔྱད་ལེགས་གྲུབ་བྱུང་བའི་སྐོར་གསང་བའི་ངང་ནས་བརྡ་ལན་སྤྲོད་རེས་བྱེད་པར་རང་གི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་འགྲེལ་བརྗོད་གནང་བྱུང་ལ། འོན་ཀྱང་ལྷ་སའི་ནང་དུ་གཙུག་ལག་ཁང་དང་དགོན་པ་ཁག་ལ་བརྟག་དཔྱད་ཞིབ་བཤེར་བྱེད་མཁན་ནན་པོ་ཡོད་རུང་། གཞུང་ལ་བརྟེན་མི་དགོས་པའི་མང་ཚོགས་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་ཡོད་པའི་སྨོན་ལམ་འདེབས་བཞིན་ཡོད་འདུག། ཡང་ལྷ་ས་ནས་བོད་མི་ཞིག་གིས་སྐུ་ཡི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བའི་སྐོར་གོ་ཐོས་བྱུང་བར་ཧ་ཅང་ཡག་པོ་བྱུང་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དགའ་སེམས་འཁོལ་བའི་ངང་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་གི་ཆེད། ཧིན་རྡུ་དང་ཡེ་ཤུ། ཁ་ཆེ་དང་སིག་ཆོས་ལུགས། ནང་པ་བཅས་ཀྱི་ཆོས་ལུགས་མི་སྣས་མཉམ་འདུས་ཀྱི་ཐོག་ནས་ཐུགས་སྨོན་ཞབས་བརྟན་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་བའི་ཆ་ནས་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཨ་མི་རི་ཁ་གི་ནང་ཆིབས་བསྒྱུར་གནང་ནས། སྤྱི་ཟླ་6་པ་གི་ཚེས་པ་28་ཀྱི་ཉི་མ་ཞབས་པུས་དངོས་སུ་སྨན་བཅོས་གནང་གི་ཡོད་པ་ལ་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་། དེ་བཞིན་དུ་མཚན་ཉིད་གྲྭ་ཚང་དང་ཀིརྟི་གྲྭ་ཚང་ལ་སོགས་པ་གི་ཐོག་ནས་ཞབས་རིམ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་རེད། རྩ་བའི་འདི་རེད། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་ཞབས་པུས་ཀྱི་སྨན་བཅོས་དེའི་སྐོར་ལ་ཡ་ད་འཛམ་གླིང་ཡུལ་གྲུ་ཆ་ཚང་ལ་ཡ་བོད་པའི་བཞུགས་པའི་བོད་རིགས་སྤུན་ཟླ་ཆ་ཚང་གིས་ད་ལྟ་ད་སྨན་བླའི་གི་གཟུངས་སྔགས་རེད། ད་ག་ནང་བཞིན་གྱི་ཞབས་རིམ་རབ་དང་རིམ་པ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རྡ་རམ་ས་ལ་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན། ཁ་སང་ནས་ད་ལྟ་ང་ཚོ་རྡ་རམ་ས་ལ་གི་ས་གནས་འགོ་འཛིན་ལས་ཁུངས་ངོས་ནས་དེའི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་རེད། ད་ག་ནང་བཞིན་མི་མང་ཆ་ཚང་ལ་ཡ་ཞབས་རིམ་གྱི་གསོག་སྒྲུབ་གནང་ཡ་དེ་འདི་འདྲས་ཅིག་ང་ཚོས་ཀྱི་འབོད་སྐུལ་ཅིག་ཞུས་བཞག་ཡོད་རེད། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པ་གི་སིག་ཆོས་ལུགས་དང་ཧིན་རྡུ་ཆོས་ལུགས། ཡེ་ཤུ་ཆོས་ལུགས། ནང་ཆོས་ལ་སོགས་པ་གི་སྐུ་ཚབ་མི་སྣ་མང་པོ་ཞིག་ཀྱང་ཆེད་དུ་འདི་ག་ལ་ཕེབས་ཏེ། ཁོང་རྣམ་པ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དང་། སྐུ་གཟུགས་གསལ་ཐང་ཡོང་བ་ལ་སོགས་པ་གི་ཆེད་དུ་ཞབས་རིམ་སྒྲུབ་བཞིན་པ་རེད། We are holding this all Dharma Puja for the long life of His Holiness the Dalai Lama. ཆོས་ལུགས་ཁག་གི་འདུ་འཛོམས་སྨོན་ལམ་དེ་ནི་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་མི་རི་ཀའི་ནང་སྨན་བཅོས་གང་མགྱོགས་དོན་སྨིན་ཡོང་བའི་ཆེད་ཡིན་ལ། མགོན་པོ་གང་ཉིད་ལྟ་བུའི་རླབས་ཆེན་གྱི་མི་སྣ་དེ་འདྲ་ཞིག་གིས་རྡ་རམ་ས་ལ་སོ་སོའི་བཞུགས་སྒར་དུ་བདམས་གནང་བ་དེ་ང་ཚོ་ཧ་ཅང་བསོད་ནམས་ཆེན་པོ་ཚོར་གྱི་འདུག། हम यहाँ पर धर्म गुरु विश्व गुरु श्री दलाई लामा जी के स्वास्थ्य लाभ की कामना के लिए उनका जो ང་རང་དེ་རིང་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་འདིར་ཡོང་ནས་སྨོན་ལམ་འདེབས་ཀྱི་ཡོད། ངའི་རེ་བ་༸གོང་ས་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་གིས་བཞུགས་སྒར་རྡ་རམ་ས་ལ་གང་མགྱོགས་ཞབས་སོར་འཁོད་ཐུབ་པའི་གསོལ་བ་སྨོན་ལམ་ཞུ་བཞིན་ཡོད། यहाँ पर दलाई लामा जी की सेहत अच्छी हो जाए। འདིར་༸གོང་ས་མཆོག་གི་འཕྲོད་བཞེས་གང་ལེགས་དང་སྨན་བཅོས་ལམ་ལྷོང་ཡོང་སླད་དུ་བཞུགས་སྒར་དུ་གནས་སྡོད་དད་ལྡན་པ་མང་པོས་འདུ་འཛོམས་ཀྱིས་མགོན་པོ་གང་ཉིད་མཆོག་གི་ཆེད་དུ་ཐུགས་སྨོན་གནང་བཞིན་འདུག་ལ། དཀོན་མཆོག་ནས་མགོན་པོ་གང་ཉིད་མཆོག་ལ་འཕྲོད་བཞེས་གང་ལེགས་གནང་སྐྱོང་ཡོང་བར་སྨོན་འདུན་ཞུ་རྒྱུ་ཡིན། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བ་གི་ཆེད་དུ་འཛམ་གླིང་ཡུལ་གྲུ་གང་ས་ལ་གནས་པ་གི་བོད་མི་སྤྱི་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ། དེ་བཞིན་དུ་རྒྱ་གར་ནང་དུ་བོད་མིའི་སྒྲིག་འཛུགས་དང་རྒྱ་གར་གྱི་ཤར་ལྷོ་ནུབ་བྱང་གང་ས་ལ་གནས་པ་གི་དགོན་སྡེ་ཁག་དང་དེ་བཞིན་དུ་གཞིས་ཆགས་ཁག་ལ་སོགས་པ་གི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བ་གི་ཆེད་དུ་ཞབས་རིམ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་གི་གནས་སྟངས་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཡང་རྒྱ་གར་ལ་དྭགས་ས་གནས་སུ་ལ་དྭགས་ཡུལ་མི་ཚོས་རྩ་བའི་བླ་མའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ལ་དྭགས་ཡུལ་ལ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་གསུངས་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་སྨན་བཅོས་གནང་ཆེད་མགོན་པོ་མཆོག་ཕྱི་ལོ་2024ཕྱི་ཟླ་6པའི་ཚེས་23ཉིན་ཨ་རིར་ཞབས་སོར་བདེ་བར་འཁོད་གནང་ཡོད་པ་བཞིན། མགོན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་ཡོང་ཕྱིར་ས་ཕྱོགས་གང་སར་ཡོད་པའི་བོད་མི་དང་ནང་པ་མང་པོས་སངས་རྒྱས་སྨན་བླའི་གཟུངས་སྔགས་དང་རྒྱལ་བའི་ཞབས་བརྟན་སོགས་གསོག་སྒྲུབ་གནང་བཞིན་ཡོད་པ་རེད། ལ་དྭགས་ས་གནས་སུ་ཆགས་པའི་བཙུན་དགོན་ཐུབ་བསྟན་ཆོས་འཁོར་གླིང་དགོན་ནས་རེས་གཟའ་ལྷག་པ་རིམ་བཞིན་ས་གནས་ཀྱི་ཡུལ་མི་མང་པོ་མཉམ་འཛོམས་གནང་སྟེ་ལ་དྭགས་སེམས་བསྐྱེད་ཚོགས་པ་དང་ཟུང་འབྲེལ་དུ་སངས་རྒྱས་སྨན་བླའི་གཟུངས་སྔགས་གསོག་སྒྲུབ་གནང་གི་ཡོད་པ། ལ་དྭགས་བཙུན་མ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པ་བཙུན་དགོན་ཐུབ་བསྟན་ཆོས་འཁོར་གླིང་དགོན་གྱི་བཙུན་མ་བསྟན་འཛིན་དཔལ་མོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་ལྟར་གསུངས་བྱུང་། ཡིན་ལ། འགོ་བཙུགས་ནས་ད་ཕལ་ཆེར་དེ་གཟའ་ལྷག་སྐུ་མདུན་གྱི་ལ་གཟའ་ལྷག་པ་ཡིན་ཙང་ཨ་ནི་གཟའ་ལྷག་པ་མུ་མཐུད་ནས་གྲ་སྒྲིག་ཡོད། ཡིན་ན་ཡང་ད་ད་རིང་ནས་བཟུང་ཨ་ནི་མུ་མཐུད་ནས་ཟླ་བ་གཉིས་གསུམ་ག་ཚོད་བར་དུ་ད་ཡོང་སྲིད་དེ་སྐུ་གཟུགས་ཐང་པོ་ཕེབས་པའི་བར་དུ་ནི་ང་ཚོ་གང་ག་ཡིན་ད་ཧུར་ཐག་མང་པོ་བྱས་བྱས་ཨ་ནི་ཞབས་རིམ་ཕུལ་ཡ་ན་ཨ་ནི་བླ་མའི་བཀའ་དྲིན་གསོ་ཡ་དེ་ཡིན་ལ། གང་ཡིན་ན་དེ་ནི་ད་ཁོང་སྤྱི་ནོར་ཐམས་ཅད་མཁྱེན་ཅིང་གཟིགས་པ་ལ་དྭགས་མིན་པ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆེད་དུ་ ཨ་ནི་སེམས་ཅན་གྱི་འགྲོ་དོན་གནང་དང་གནང་བཞིན་པ་རེད། ཨ་ནི་ང་ཚོ་སློབ་མ་གང་ག་ཡི་ད་འགན་གཙོ་བོ་དེ་ད་ལྟ་བླ་མའི་སྐུ་ཚེ་ཞབས་པད་བརྟན་ཡ་ནང་ཨ་ནི་སྙུང་གཞི་མགྱོགས་པ་ད་དྭངས་ཡ་ཡི་ཆེད་དུ་ང་ཚོ་གང་ག་ཧུར་ཐག་ཧུར་ཐག་བཅོས་བཞིན་པ་ཡིན། ད་ལྟ་ཡང་བཅོ་ཡ་ཡིན། ང་ཚོ་གང་ག་ད་བྱང་ཆུབ་བཅོས་བཞིན་པ། མི་མང་ཁྲོད་ནས་ལ་དྭགས་ཡུལ་མི་ཡིན་པ་ནོར་འཛིན་དབང་མོ་ལགས་ལ་སྒེར་གྱི་ཚོར་བ་བཀའ་འདྲི་ཞུས་པས་ཁོང་གིས་གསུངས་དོན་དུ། ང་ཚོའི་རྩ་བའི་བླ་མ་ཡོད་ན་མེད་ན་རེད། ཞབས་ལ་སྨན་བཅོས་གནང་རྒྱུ་ཡིན་པ་གོ་བྱུང་། རྩ་བའི་བླ་མ་བཀའ་དྲིན་ཅན་ཡིན་ལ་སངས་རྒྱས་སྨན་བླ་ཡི་གཟུངས་སྔགས་གང་ཐུབ་ཐུབ་ཀྱིས་འདོན་གྱི་ཡོད། རྩ་བའི་བླ་མ་སྐུ་ཚེ་སྐུ་བརྒྱ་བརྟན་པར་ཤོག། བཙུན་དགོན་ཐུབ་བསྟན་ཆོས་འཁོར་གླིང་དགོན་དང་མཉམ་ལ་དྭགས་སེམས་བསྐྱེད་ཚོགས་པས་ལ་དྭགས་ཡུལ་མི་ཁྲོད་སངས་རྒྱས་སྨན་བླའི་གཟུངས་སྔགས་གསོག་སྒྲུབ་གནང་རྒྱུའི་གོ་སྒྲིག་གནང་བའི་ཐོག་སེམས་བསྐྱེད་ཚོགས་པའི་ཚོགས་གཞོན་ཚེ་དབང་སྒྲོལ་མ་ལགས་ཀྱིས། སྤྱིར་བཏང་གི་སྐུ་མདུན་ཡིད་བཞིན་ནོར་བུ་ལ་དྭགས་ལ་བྱིན་རླབས་ཆེན་པོ་དཔེ་ཡིན་པ་དང་བཀའ་དྲིན་ཆེན་པོ་དཔེ་ཡིན། ཕྱི་ནོར་བུ་ཟེར་ན་རེད། ནང་ནོར་བུ་ཟེར་ན་རེད། ཁོང་འཕགས་པ་སྤྱན་རས་གཟིགས་ཡིན་པ་མ་ཟད་ང་ཚོ་ནང་པ་ད་ཡིན་ད་ཡིན། ལ་དྭགས་ས་གནས་ལ་ཕྱི་ནང་མཐུན་སྒྲིལ་བོར་མཁན་དང་དགོན་པ་འདུ་ཁང་འདིའི་རང་ནང་ང་རང་ནང་ཚོགས་བུ་མོ་ཡན་ལག་གི་ཚོགས་གཙོ་བྱས་སྐབས། འཕགས་པ་སྤྱན་རས་གཟིགས་དངོས་སུ་གདན་ཞུ་ཐུབ་པ་བྱུང་ཡོད་རེད། དེ་བཞིན་གྱི་སྤྱན་རས་གཟིགས་ཀྱི་ཞབས་མ་བཅགས་པ་དང་གསུང་མ་ཐོས་པ་ལ་དྭགས་མ་ཟད་འཛམ་བུ་གླིང་ན་ཡོད་མ་རེད། འོན་ཀྱང་སྐུ་ཡི་ཞབས་པུས་སྔོན་ལས་ཡག་པ་ཆགས་ཡ་ང་ཚོས་གསོལ་སྨོན་ལམ་འདེབས་ནས་སྐུ་གཟུགས་བདེ་ཐང་ངང་ལ་དྭགས་ལ་བསྐྱར་དུ་ཕེབས་ནས་ཚང་མ་ལ་བཀའ་དབང་བཀའ་ཆོས་ཀྱི་གསུང་ཐུབ་པའི་སྨོན་ལམ་འདེབས་ཀྱི་ཡོད། ཕྱི་ཟླ་6པའི་ཚེས་26ཉིན་མོ་ཡི་ཕྱི་དྲོ་ནས་མཚན་ཆུ་ཚོད་12བར་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་བརྒྱ་ཤོག་དང་པོའི་མི་མང་ནས་སངས་རྒྱས་སྨན་བླའི་གཟུངས་སྔགས་གསོག་སྒྲུབ་ཕྱིར་གོ་སྒྲིག་གནང་བའི་ཐོག་བརྒྱ་ཤོག་དང་པོའི་བརྒྱ་དཔོན་བསྟན་འཛིན་དཔལ་ལྡན་ལགས་ཀྱིས་གསུངས་དོན་དུ། སྒེར་སོ་སོ་ནས་ནི་ད་ཅིག་གསོག་སྒྲུབ་བྱས་ད་འདི་འགྲོ་དང་འགྲོ་བཞིན་པ་རེད། ཡིན་ནའི་ལས་ད་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་དེ་རླབས་ཆེ་ཤོས་ཡིན་དུས་སྐབས་སུ་ལ་ཡ་ཨ་ནི་ང་རང་ཚོའི་ནང་ལོགས་ལ་ཨ་ནི་མི་འཐུས་དང་ད་ནི་ཤིང་གི་ལས་བྱེད་ཚང་མ་ཨ་ནི་གོ་བསྡུར་བྱེད་བཞིན་ནས་འདི་འདྲ་ཅིག་ད་ཆུ་ཚོད་5པ་ནས་ཆུ་ཚོད་12བར་དུ་ལ་འཛོམས་ནས་ནི་ང་རང་ཚོའི་སྨན་བླ་གི་གཟུངས་སྔགས་དེ་གང་མང་མང་གསོག་སྒྲུབ་བྱས་ཀྱི་ནི་ལས་འགུལ་ཅིག་བྱས་པ་ཡིན་ན་ཨ་ནི་ག་འདྲ་འདུག་ལབ་དུས་སུ་ལ་ནི་ཚང་མས་ཀྱི་ད་འདི་འགྲིག་ཤག་དཔེ་ཡག་པོ་འདུག་ཟེར་ནས་འདི་འདྲ་བྱས་ནས་ད་རིང་གི་ཅིག་ལས་འགུལ་དེ་ནི་ད་བརྩམས་བཞག་རྒྱུ་ཅིག་རེད་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་འདི་ཡང་ད་ང་རང་ཚོ་མི་མང་ནང་ལོགས་ནས་ནི་ཁ་ཤས་ད་སང་ཉིན་ལས་བྱེད་བྱས་ནི་སྔ་པོ་འགྲོ་དགོས་ཡ་དང་ད་ནི་ཤིང་གི་ཕྲུ་གུ་ཡོད་པ་བྱས་སྔ་པོ་ད་ཅིག་ལངས་དགོས་ཡ་དང་འདི་འདྲས་ཀྱི་གནས་སྟངས་ཡོད་ནས་ལས་ད་དུང་ད་མི་མང་ཚོས་ནི་དེ་ལ་ཕེབས་ཤིག་བྱས་ནས་ཆུ་ཚོད་12བར་དུ་དེ་གི་ཡིན་ལབ་དུས་སུ་ནི་སོ་སོ་འགན་འཁྱེར་མཁན་ཅིག་ཡིན་པ་ཆ་ནས་ནི་ཅིག་སེམས་པ་ནང་ལ་དགའ་ཚོར་སྐྱེ་ཡ་དང་ཨ་ནི་ད་ང་རང་ཚོ་བོད་མི་ཚང་མ་འགྲིག་ཤག་ད་ང་ཚོའི་སྤྱི་འཐུས་ཀྱི་བསོད་ནམས་དེ་རླབས་ཆེ་ཤོས་ཡིན་དུས་སྐབས་སུ་ལ་ནི་ང་རང་ཚོ་གི་བླ་མ་ལ་ནི་ཞབས་ཕྱི་ཞུ་གི་ཡོད་རེད་བསམ་བསམ་ཅིག་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ཡང་བརྒྱ་ཤོག་དང་པོའི་གཞིས་མི་ནོར་ལྷ་དངོས་གྲུབ་ལགས་ཀྱིས། ཆོས་རིག་ལས་ཁུངས་ཀྱིས་དུ་བཀའ་ཁྱབ་ནང་བཞིན་གྱི་སྔན་མ་ནས་ད་ཅིག་སྨན་བླའི་གཟུངས་སྔགས་དུ་སོ་སོ་ནང་ནས་བསགས་དང་བསགས་བཞིན་པ་རེད་བ། ཨ་ནི་དེ་རིང་དམིགས་བསལ་གྱི་ཚང་མ་དེ་འཛོམས་འཛོམས་བྱས་ནས་མཉམ་རུབ་དུ་སྤྱི་མཐུན་གྱི་བསོད་ནམས་བསགས་ཀྱི་རེད་བསམ་གྱི་ཚང་མ་དེ་ལ་ཡང་ཡོང་ཡ་གི་དགའ་སྤོབས་ངང་དུ་ཚང་མ་བཅར་ཡོད་བསམ་གྱི་འདུག་ལགས། འདས་པའི་བདུན་ཕྲག་ཁ་ཤས་ནས་ལ་དྭགས་ས་གནས་སུ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་མང་པོ་ནས་སངས་རྒྱས་སྨན་བླའི་གཟུངས་སྔགས་གསོག་སྒྲུབ་གནང་བཞིན་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞབས་པུས་སྨན་བཅོས་གནང་བ་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་སྨན་བཅོས་ལམ་ལྷོང་ལྡན་པ་ཡོང་བའི་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་ནང་བཞིན་ཟླ་བ་འདིའི་ཕྱི་ཚེས་28རེས་གཟའ་པ་སངས་ཀྱི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་སྐུའི་ཞབས་པུས་སྨན་བཅོས་གནང་བ་དང་བསྟུན་ནས། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་ཀྱིས་མགོན་པོ་གང་ཉིད་ཀྱི་སྐུའི་ཞབས་པུས་སྨན་བཅོས་ལམ་ལྷོང་ལྡན་པ་ཡོང་ཆེད། སྨན་བླའི་མདོ་ཆོག་གསུང་བ་སོགས་ཀྱི་སྒོ་ནས་སྐུ་ཕྱྭའི་ཞབས་རིམ་སྒྲུབ་གསོག་ཞུས་གནང་ཡོད་པ་རེད། ད་དེ་རིང་ང་ཚོ་འདིར་ཚོགས་ཡག་དེ་སྤྱིར་བཏང་གི་ད་སྐུ་མདུན་ད་ལྟ་ཞབས་པུས་སྨན་བཅོས་གནང་གི་ཡོད་པ་ཡིན་ཙང་ད་ཆེད་དུ་སྤྱིར་བཏང་འདི་བདུན་ཕྲག་འདི་གི་སྔོན་ལ་སྨན་བླའི་མདོ་ཆོག་རྒྱས་པ་འོ་ཐུག་ཅིག་ཡང་ཚོགས་ཐེངས་གཉིས་ཅིག་ཏུ་ཚོགས་པ་རེད། དེ་རིང་ཡང་བསྐྱར་འདི་ལ་སྨན་བླའི་མདོ་ཆོག་བསྡུས་པ་ཅིག་བྱས་ནས་དུ་ཚོགས་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་ག་རེ་ཟེར་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་སྤྱིར་འཛམ་བུ་གླིང་ལྷག་པར་དུ་བོད་ཁ་བ་གངས་ཅན་པ་འོ་འདུག་བྱས་ཏེ་དེ་ནས་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ད་ང་ཚོ་བོད་ཁ་བ་གངས་ཅན་པ་ཟེར་ཡ་དེ་ད་ག་འདྲས་ཅིག་ག་སླེབས་འོང་བསམ་བསམ་འདྲ་གི་ད་འདྲས་ཀྱི་ཅིག་འདི་དང་ཅིག་ཆགས་བསྡད་ཡོད་དུས་ད་དངོས་གནས་དྲང་གནས་ཀྱི་ཧ་ཅང་གི་དེ་གནད་འགག་ཆེན་པོ་ཅིག་སོ་སོའི་ངོས་ནས་མཐོང་གི་ཡོད་ལ། ད་བྱེས་པ་གྲྭ་ཚང་གི་དགེ་འདུན་འདུས་མང་ཡོངས་ཀྱིས་དེ་ག་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། སྐབས་དེར་སེར་བྱེས་གྲྭ་ཚང་གི་དགེ་བཤེས་མཁྱེན་རབ་མཐར་ཕྱིན་ལགས་དང་དེ་བཞིན་དགེ་འདུན་པ་བསྟན་འཛིན་དགའ་བྱེད་ལགས་རྣམ་གཉིས་སོ་སོ་སྒེར་གྱི་ཐོག་ནས་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་བསྒྲུབ་རྒྱུ་གལ་གནད་རང་བཞིན་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་འདི་དང་ད་དེ་རྩ་བའི་ང་ཚོ་ཙམ་མ་ཡིན་པ་ད་ང་རང་ཚོ་བོད་མི་རྣམ་འདྲེན་ཡོངས་ཀྱི་ས་ཆ་ག་ཤི་ག་ལ་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་གི་འདུག་དེ་རིང་ནས་ང་ཚོ་ད་དེ་གྲྭ་ཚང་གི་ནམ་རྒྱུན་ནས་དམིགས་བསལ་ཡོད་མཁན་གྱི་རིགས་གཅིག་ཡོད་པ་ད་རེས་དམིགས་བསལ་མེད་པ་ཚང་མ་ལ་དེ་ལ་ཞབས་བརྟན་ལ་ཆིབས་བསྒྱུར་གནང་བྱས་ཨ་ནི་འདུག་སེ་པ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་འདི་ལས་གལ་ཆེ་བ་ཅིག་ད་འཛམ་བུ་གླིང་ཁོ་རང་ལ་ཡོད་མ་རེད་བསམ། ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ད་ལྟས་ང་ཚོ་ཡ་ ཅིག་ཡོང་ཡས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་སོང་ཙང་ད་བླ་ན་མེད་པ་སོང་ཙང་། དེ་བྱས་ནས་ང་ཚོ་དེ་རིང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ང་རང་སྒེར་གྱི་ངོས་ནས་ད་འདི་ལས་གལ་ཆེ་ཞིག་མཐོང་གི་མི་འདུག་ད། ནས་ང་ཚོ་དེ་རིང་རྒྱལ་བ་རིན་པོ་ཆེ་ཞབས་བརྟན་ཚོགས་ཀྱི་རེད། དེ་ཁྱེད་རང་སྨན་བླ་ཆོ་ག་འདོན་གྱི་རེད། སྨན་བླ་ཆོ་ག་དེ་ཁྱེད་རང་ན་ཚ་གང་ཡིན་པ་དེ་ཡག་པོ་དྲག་པའི་ཆེད་དུ་དང་དེང་སང་རྒྱལ་བ་རིན་པོ་ཆེ་ལ་ཡི་དེ་ཞབས་ཕྱི་གནང་གི་རེད་ཟེར་ཨ་རི་ལ། ནས་དེ་འདྲ་ཡིན་སོང་ན་དེ་ལམ་འགྲོ་ཡག་པོ་ཡོང་བའི་ཆེད་དུ་དང་རྒྱལ་བ་རིན་པོ་ཆེ་སྐུ་གཟུགས་དེ་མགྱོགས་པོ་དྲག་ཡག་གི་ཆེད་དུ་ང་ཚོས་སྨོན་ལམ་རྒྱག་གི་ཡོད་དེ་རིང་། ནས་དེ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཡང་བསྔོ་བ་རྒྱག་དགོས་རེད་ཟེར་མཁན་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་དམིགས་པ་བྱས་ནས་སོ་སོའི་རྩ་བའི་བླ་མ་དེ་ལ་ནས་བཀའ་དྲིན་འཇལ་དགོས་གཙོ་བོ་དེ་རེད། དེ་མཚུངས་གོང་ཞུས་ཉིན་གྱི་ཕྱི་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་གྲོང་56གི་སྤྱི་མི་རྣམ་པས་ཞབས་སྐུལ་དང་མི་མང་གིས་མ་སྐུལ་དང་བླངས་ཀྱིས་གདུང་ཤུགས་དྲག་པོས་གོང་ས་མཆོག་གི་སྐུའི་ཞབས་པུས་སྨན་བཅོས་དྭངས་སྐྱེད་ཡག་པོ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། སྨན་བླའི་གཟུངས་སྔགས་དང་རྒྱལ་བའི་མཚན་སྔགས། སྒྲོལ་མ་ལ་སོགས་པ་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། ཞབས་རིམ་གསོག་སྒྲུབ་གནང་བ་དེའི་ནང་ཚོགས་ཞུགས་གནང་བ་དགུང་ལོ་90ལ་ཕེབས་པ་ཆོས་འཕེལ་ལགས་ཀྱིས་གསུངས་ན། ད་ལན་ཁོང་སྐུ་གཟུགས་བདེ་མིན་ལ་མ་ལྟོས་པར་གོང་ས་མཆོག་གི་སྐུ་ཕྱྭ་དེ་གལ་ཆེའི་དོན་ཆེན་བརྩིས་ཏེ། ཞབས་རིམ་གང་ཐུབ་གསོག་སྒྲུབ་གནང་བཞིན་པ་གསུངས་གནང་བྱུང་། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ང་ཚོ་འཛམ་བུ་གླིང་ཁོ་ར་བོད་མི་སེར་འཛམ་བུ་གླིང་ཁོ་ར་སྐྱིད་པོ་ཡོང་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་སོང་ཙང་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་དོན་དག་ང་རང་ཡིན་ན་ཅིག་ང་རའི་གཤིན་པོ་དེ་གང་བ་ག་སོགས་ལ་སྨན་བླ་བསག་ཡ་དང་དེ་འདྲ་ཅོག་ཞུ་གི་ཡོད། ང་ཞེ་དྲག་གི་དེ་གི་ཞུ་ཚོད་དེ་བཟོ་གི་ན་ནས་ཡ་དབུགས་འདང་གི་མི་འདུག་ལ་ཞུ་གི་ད་ང་དམིགས་ཡུལ་གཙོ་བོ་དེ་ནི་སྐྱབས་མགོན་རིན་པོ་ཆེ་རང་གི་ཐོག་དེ་དེ་འདྲ་མ་གཏོགས་ཅིག་ང་ག་གེ་གཞན་དག་བསམ་བློ་ག་གེ་མེད། སྐུ་ཚེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པོ་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲ་ཡིན་དེ་ཚང་མས་ཧ་གོ་རེད། བོད་ང་ཚོ་བོད་གཅིག་པོ་མིན་འཛམ་བུ་གླིང་ཁོ་ར་བཀའ་དྲིན་ཡིན་དེ་ཚང་མས་ཧ་གོ་དགོས་པ་རེད། དེ་འདྲ་ཅིག་ཡིན། གཞན་ཡང་ད་རིང་དགོང་དྲོ་སྦེལ་ཀོབ་སེར་སྨད་གྲྭ་ཚང་དང་དེ་བཞིན་རྣམ་གྲོལ་གླིང་བཅས་ཀྱི་ནང་དགེ་བཙུན་རྣམ་པས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གསོག་གནང་ཡོད་པ་རེད་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་གྱི་དགོངས་འཆར་དང་སྤྱི་མི་རྣམ་པའི་གོ་སྒྲིག་འོག་གཞིས་ཁོངས་དེའི་མི་མང་རྣམས་ནས་སྔར་དང་མི་འདྲ་བར་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས། ད་རིང་ཕྱི་དྲོ་ཆུ་ཚོད་2པ་ནས་5པའི་བར་རྒྱལ་བའི་ཞབས་བརྟན་དང་སྨན་བླའི་གཟུངས་སྔགས། དེ་བཞིན་སྒྲོལ་མ་ལ་སོགས་པ་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད་འདུག་དེ་ནང་བཞིན་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱི་ནས་འདི་ག་གནས་ཚུལ་བཏང་འབྱོར་བྱུང་བའི་ནང་། འདི་ཚེས་26ནས་དབུ་འཛུགས་ཀྱིས་ཉིན་གསུམ་གྱི་རིང་ཕྱི་དྲོ། འབྲས་སྤུངས་བླ་སྤྱི་རུ་ཁྱེད་ལ་དགེ་འདུན་འདུས་མང་རྣམས་ལྷན་ཞུགས་ཀྱིས་རྒྱལ་བའི་སྐུ་ཕྱྭ་དང་། བོད་བསྟན་སྲིད་སྤྱིའི་བདེ་ཐབས་དང་དེ་བཞིན་གོང་ས་མཆོག་གི་སྐུའི་སྨན་བཅོས་ལམ་ལྷོང་ལྡན་པ་ཡོང་ཆེད། རྒྱལ་བའི་ཞབས་བརྟན་དང་བསྟན་སྲུང་དམར་ནག་གཉིས་ཀྱི་བསྐང་བཤགས་དང་། སྨན་བླའི་གཟུངས་ལ་སོགས་པ་གསོག་སྒྲུབ་གནང་ཡོད་པའི་གནས་ཚུལ་བཀོད་གནང་འདུག་ལ། དེ་མིན་འདི་ཚེས་29ནས་ཉིན་གསུམ་གྱི་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གོ་སྒྲིག་འོག་ས་གནས་བོད་མི་སེར་སྐྱ་མི་མང་རྣམས་ནས་གོང་ས་མཆོག་གི་སྐུའི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་ཆེད། ཞབས་རིམ་གསོག་སྒྲུབ་གནང་གི་ཡོད་པ་རེད་ལ། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་རིས་མེད་ཆོས་སྡེ་ཁག་དང་ཚོགས་སྡེ་ཁག་གི་གོ་སྒྲིག་འོག་བོད་མི་སེར་སྐྱ་མི་མང་རྣམས་ནས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའི་ཀལ་མེ་ཀོལ་མཆོག་གིས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་ནང་དུ་བཞུགས་རྒྱུན་རིང་མཇལ་འཕྲད་ཞུ་དགོས་པའི་སྐུལ་མ་ཞུས་གནང་ཡོད་པ། གྲོས་ཚོགས་འཐུས་མི་ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གཞུང་འབྲེལ་ཨེག་སི་སྤྱི་ཚོགས་དྲ་རྒྱའི་ཐོག་སྤྱི་ཟླ་6པའི་ཚེས་26ཉིན་གསལ་བསྒྲགས་སྤེལ་འདུག་ཅིང་། དེའི་ནང་། གཟའ་འཁོར་སྔོན་མ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་པ་བཞིན། སྲིད་འཛིན་བྷའི་ཌེན་མཆོག་གིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཨ་རིའི་ནང་དུ་བཞུགས་པའི་རིང་མཇལ་འཕྲད་ཞུ་རྒྱུ་སྐུལ་མ་ཞུ་བཞིན་ཡོད་ཅེས་དང་། ད་དུང་ཁོང་གིས་རྒྱ་ནག་དམར་ཤོག་ཚོགས་པའི་གདུག་རྩུབ་ཅན་གྱི་བཙན་གནོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་བོད་མི་ཚོའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གནང་དགོས་པ་རེད་ཅེས་འབོད་སྐུལ་ཞུ་གི་ཡོད་པ་བཀོད་གནང་འདུག་གྲོས་ཚོགས་འཐུས་མི་མའི་ཀལ་མེ་ཀོལ་མཆོག་ནི་ཤུགས་རྐྱེན་ཆེ་བའི་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཞིག་ཡིན་པ་དང་། ཕྱི་ལོ་2024ཕྱི་ཟླ་6པའི་ཚེས་19ཉིན་ཁོང་གིས་སྣེ་ཁྲིད་པའི་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་གིས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། ཕྱི་ལོ་2022ཕྱི་ཟླ་6པའི་ཚེས་14ཉིན་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་ཟིང་འཁྲུག་གི་ཉེས་མིང་གཡོགས་ཏེ། ལོ་4 དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། བོད་མི་ན་གཞོན་ཤེས་ཡོན་ཅན་ཐུབ་བསྟན་བློ་གྲོས་ལགས་སུ་དེང་སྐབས་བཙོན་ཁང་ནང་དུ་ནད་གཞི་ལྗིད་པོ་ཞིག་གིས་མནར་ཡོད་དེ། རྒྱ་ནག་གཞུང་གིས་སྨན་བཅོས་ཆེད་སྨན་ཁང་དུ་སྐྱེལ་དགོས་བྱུང་ཡོད་ཀྱང་། ནང་མི་ཚོར་ཐུག་འཕྲད་བྱེད་བཅུག་མེད་པ་རང་གི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཐུབ་བསྟན་བློ་གྲོས་ལགས་འཛིན་བཟུང་བྱས་པའི་རྗེས་ད་བར་ཁོང་གང་དུ་ཡོད་མེད་ཡུན་རིང་ཤེས་རྟོགས་མེད་པར་ལྷག་ཡོད་ཀྱང་། ཁོང་དར་རྩེ་མདོའི་བཙོན་ཁང་ཞིག་ཏུ་ཡོད་པ་ད་ལྟ་གཞི་ནས་ཤེས་རྟོགས་བྱུང་ཡོད་པ་བརྗོད་བྱུང་། ཐུབ་བསྟན་བློ་གྲོས་ལགས་སུ་བཙོན་ཁང་དུ་ངལ་རྩོལ་བསྐུལ་བ་དང་ཟས་གོས་དང་སྡོད་གནས་སོགས་ཡག་པོ་མེད་པའི་མནར་གཅོད་འོག་གཟུགས་གཞི་དང་མཆིན་པ་གཅོང་ཅན་དུ་གྱུར་བ། ཛ་དྲག་གི་གནས་སྟངས་འོག་སྨན་བཅོས་བྱེད་བཞིན་ཡོད་པ་རྒྱ་ནག་གཞུང་གིས་བརྗོད་ཡོད་ཀྱང་། སྨན་བཅོས་བྱ་ཡུལ་གང་དུ་ཡོད་མེད་སོགས་གསལ་བཤད་བྱས་མེད་པ་རེད། རྩོམ་པ་པོ་དང་ན་གཞོན་ཤེས་ཡོན་པ་ཐུབ་བསྟན་བློ་གྲོས་ལགས་ནི་སེར་ཤུལ་རྫོང་རྫ་འབུམ་གཉིས་སྡེ་པ་ནས་ཡིན་པ་དང་། ཁོང་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་ཕོག་གཞི་དང་མི་རིགས་ཆིག་སྒྲིལ་ལ་གནོད་གཞི་ཡི་རྩོམ་པར་འགྲེམས་བྱས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་པ་ཞིག་ཡིན་འདུག། སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་འདི་ལོ་སླར་ཡང་ར་ཤི་ཡའི་མངའ་ཁུལ་ནང་དུ་ཆེད་ཕེབས་ཀྱིས་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་ཅིག་གནང་འདུག་པ་མ་ཟད། ས་ཁུལ་ཁག་གི་མང་ཚོགས་ལ་མཇལ་ཁ་དང་བཀའ་སློབ། དེ་བཞིན་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨུ་རུ་སུའི་ནང་གི་སོག་རིགས་གཙོས་པ་གི་དད་ལྡན་ཆོས་ཞུ་བ་ཚོས་གསོལ་འདེབས་ཞུ་དོན་བཞིན། ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་སྤྱི་ཟླ་དྲུག་པ་གི་ཚེས་པ་12་ནས་17་གི་བར། ཨུ་རུ་སུའི་རྒྱལ་ས་མོ་སི་ཁོ་གི་ནང་ཞབས་འཁོད་ཀྱིས་མོ་སི་ཁོ་གི་ནང་བཅའ་སྡོད་རྒྱ་གར་གཞུང་ཚབ་ཆེན་མོ་ལ་མཇལ་འཕྲད་བཀའ་མོལ་གནང་བ་དང་མཚུངས། ཨུ་རུ་སུའི་དད་ལྡན་པ་ཚོར་ལམ་གཙོ་རྣམ་གསུམ་དང་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས། ཡང་སྤྱན་རས་གཟིགས་དང་སྒྲོལ་ལྗང་གི་བཀའ་དབང་དང་བྱང་ཆུབ་ལམ་རིམ་གྱི་དམར་ཁྲིད་འཇམ་དཔལ་ཞལ་ལུང་གི་སྙིང་པོ་བསྡུས་པ་གི་ཁྲིད་ལུང་། སྒྲོལ་དཀར་གྱི་ཚེ་དབང་སོགས་སྩལ་ཡོད་པ་གི་མུར། རིན་པོ་ཆེ་མཆོག་ཨུ་རུ་སུ་གི་རྒྱལ་ས་རྙིང་བ་སན་ཕི་ཏེར་སི་སྦུར་གི་དང་ཨུ་རུ་སུའི་མངའ་ཁོངས་ཀྱི་སོག་རིགས་གནས་སྡོད་ཁལ་མིག་དང་ཐོ་བ་བུ་རེ་ཏི་བཅས་སུ་ཆེད་ཕེབས་ཀྱིས། ཟླ་ངོ་གཅིག་གི་རིང་བཞུགས་ཏེ་གསུང་ཆོས་བཀའ་སློབ་ཕེབས་པ་རྣམས་ཀྱིས། ནང་པ་ཚོའི་སེམས་ལ་ཕན་པོ་དང་གྲུབ་འབྲས་བཟང་བོ་ཐོབ་ཡོད་པར་ངོས་འཛིན་གནང་གི་ཡོད་ཅེས། རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་ཨུ་རུ་སུ་དང་ཡུཀ་རེན་གྱི་ད་དམག་འཁྲུག་དེ་ལངས་ནས་བཟུང་སྟེ། ཨ་ནི་ང་རང་ཚོ་གཅིག་གི་ཕྱི་ལོགས་ནས་ད་ང་ཚོའི་བླ་སྤྲུལ་དགེ་བཤེས་དེ་འདྲ་ལ་སོགས་པ་ཕེབས་ཡ་ལ་ཡ་བར་ཆད་དེ་བྱུང་བ་རེད། ཁ་ཤས་ཀྱིས་ཡང་ཅིག་ཕེབས་ཡ་ལ་དེ་འཚེར་སྣང་ཡིན་གནང་གི་ཡོད་རེད། ད་ཡིན་ནའི་ལས་ད་ང་རང་ཚོ་ད་གཙོ་བོ་དེ་ང་ཚོ་མི་མང་ཚོ་ཅིག་སེམས་ནང་ལ་ཡ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཡ་འདྲ་བོ་དང་ཅིག་སེམས་པ་མ་སྐྱིད་པ་འདྲ་བོ་དང་དེ་འདྲ་བྱུང་དུས་གང་ལ་ཡང་ཁོ་ང་རང་ཚོ་ཆོས་ཕྱོགས་ཀྱི་ད་ཅིག་ལྟ་གྲུབ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི། ནང་པ་སངས་རྒྱས་པའི་གི་ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། བསླབ་བྱ་འདྲ་བོ་དུ་མ་སོང་ན་དེ་སེམས་ལ་ཕན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་དེ་རིང་རིན་པོ་ཆེ་འདུག་སྐོར་སྐྱོད་འདུག་གནང་ཡ་དེ་ང་རང་ངོས་ནས་ད་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཨུ་རུ་སུའི་མངའ་ཁོངས་སུ་སོག་རིགས་དང་ཏུར་ཀི་མི་རིགས་སུ་གཏོགས་པ་ཕ་མེས་ནས་བོད་ཀྱི་ནང་ཆོས་ལ་དད་པ་གནང་མཁན་མང་བོ་ཟིག་ཡོད་པ་གི་ཁར། རྒྱལ་ས་རྙིང་བ་སན་ཕི་ཏེར་སི་སྦུར་གི་ནང་། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གི་མཚན་ཞབས་རྡོ་རྗེ་ཡིབ་ནས་དབུ་མཛད་དེ། ཨུ་རུ་སུའི་ཁྱབ་ཁོངས་ཀྱི་ནང་པ་ཚོས་དཔལ་འབྱོར་བསྡུ་རུབ་ཀྱིས་བཞེངས་པ་གི་བོད་བརྒྱུད་ནང་བསྟན་གྱི་དགོན་པ་སྟེ། ཐུབ་དབང་དམ་ཆོས་འབྱུང་བའི་དགོན་གྱི་ཁྲི་པ་བུདྡྷ་བླ་མ་ལགས་ནས་ཀྱང་གདན་ཞུའི་གསོལ་འདེབས་ཕུལ་དོན་ལྟར། ཀུན་བདེ་གླིང་རིན་པོ་ཆེ་མཆོག་དེ་གར་ཞབས་འཁོད་ཀྱིས་སངས་རྒྱས་སྨན་བླ་གི་རྗེས་གནང་དང་། བླ་མ་མཆོད་པ་གི་བཀའ་ཁྲིད་དང་སྐྱབས་སྡོམ་སོགས་སྩལ་ཡོད་པ་གི་སྐོར་དང་། རིང་མིན་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་སོག་ཡུལ་གྱི་ནང་ཆིབས་བསྒྱུར་གནང་འཆར་དང་། སོག་ཡུལ་གྱི་མ་དགོན་དགའ་ལྡན་ཐེག་ཆེན་གླིང་གི་མཁན་པོ་གསར་བ་རྗེ་བཙུན་རྡོ་རྗེ་ལགས་དང་ཁོང་རྣམ་གཉིས། རྒྱ་གར་དུ་དེ་སྔ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ནང་འཛིན་གྲྭ་གཅིག་པ་ཡིན་པའི་མཇལ་འཕྲད་ཡོང་ངེས་དང་། དབང་བཀའ་ཆོས་ཀྱང་གནང་འཆར་ཡོད་པ་སོགས་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས་ནས་འགྲེལ་བརྗོད་གནང་གི་འདུག། སྐུ་ཡི་འཁྲུངས་སྐར་འདི་ད་ལོ་སོག་པོ་ནང་ལ་ཡ་ཆེན་པོ་ཅིག་ང་ཚོ་སྲུང་བརྩི་བྱེད་ཡས་ཀྱི་བསམ་བློ་ཡོད་པ་མ་ཟད་པའི་གི་ད་རེས་འཁྲུངས་སྐར་འདི་ད་ཕལ་ཆེར་དེ་འདྲའི་རྒྱས་རྒྱས་ཆེན་པོ་ཅིག་བྱས་པ་དེ་ཕལ་ཆེར་ད་ཐེངས་དང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག། འདིའི་རྒྱུ་མཚན་ལ་བལྟས་བྱས་ནི་ང་ཚོ་རིན་པོ་ཆེ་ང་ཚོ་སྐུའི་འཁྲུངས་སྐར་སྐབས་ལ་ཡ་སྐུ་མགྲོན་གཙོ་བོ་ཅིག་ཡིན་པའི་ཐོག་ནས་ང་ཚོ་འདུག་མཛད་རིམ་ཅིག་འདུག་བང་བསྒྲིགས་བསྡད་ཡོད། དེ་མིན་པའི་གི་ད་ཆོས་འབྲེལ་གྱི་འབྲེལ་བ་དང་དེ་འདྲའི་གི་འདུག་མཛད་རིམ་ཅིག་འདུག་རིམ་པས་རིམ་པས་འདུག་གོ་སྒྲིག་ཞུས་གནང་གི་འདུག། ཀུན་བདེ་གླིང་སྟག་འཚེར་དཔེ་ཐོག་ཏུ་སྐུ་ཕྲེང་དང་པོ་ནི་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་བ་སོ་ཆོས་ཀྱི་རྒྱལ་མཚན་ལ་ངོས་འཛིན་གནང་ལམ་ཡོད་པ་མ་ཟད། སྟག་འཚེར་སྐུ་ཕྲེང་10་པ་གིས་མཚོན་སྐུ་ཕྲེང་གཉིས་ནས་བོད་ཀྱི་རྒྱལ་ཚབ་གནང་བ་དང་། སྐུ་ཕྲེང་འགའ་རེ་སོག་པོ་དང་མན་ཇུ་གོང་མའི་དབུ་བླར་ཡང་ཕེབས་མྱོང་བ་སོགས་ཀྱིས། ཀུན་བདེ་གླིང་སྟག་འཚེར་རྗེ་དྲུང་དཔེ་ཐོག་ཏུ་སྐུ་ཕྲེང་རིམ་བྱོན་ནི། བོད་ནང་ཧ་ཅང་མཚན་སྙན་ཆེ་བ་གི་བླ་སྤྲུལ་གྱི་གྲས་ཤིག་ཀྱང་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཕྱི་ཟླ་དྲུག་པའི་ཚེས་25་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངེས་སྟོན་པ་སྐུ་ཞབས་ཀའི་མུ་ལར་ལགས་ཀྱིས། རྒྱ་ནག་གཞུང་གིས་བཙན་ཤེད་ཀྱི་སྒོ་ནས་བོད་ཕྲུག་ཚོའི་ལྟ་བ་བཅོས་བསྒྱུར་གཏོང་ཐབས་ཀྱི་བྱ་སྤྱོད་མཚམས་འཇོག་དགོས་པའི་འབོད་སྐུལ་གྱི་གཏམ་བཤད་གནང་འདུག། རྒྱ་ནག་གཞུང་གིས་བོད་རིགས་སློབ་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དེ་བཙན་ཤེད་ཀྱིས་སློབ་སྦྱོང་བྱེད་དུ་འཇུག་གི་ཡོད་པ་དང་། རྒྱ་ནག་དམག་མིས་སློབ་ཆུང་སློབ་མ་ཚོར་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་ཁ་གཡར་ནས་བོད་པའི་ཕྲུ་གུ་ཚོ་བསྡུ་རུབ་བྱས་ཏེ་དམར་ཤོག་གི་ལྟ་བ་དྲིལ་བསྒྲགས་དང་གཏམ་བཤད་བྱེད་དུ་འཇུག་གི་ཡོད་པ། རྒྱ་ནག་གི་སྲིད་གཞུང་དབང་སྒྱུར་འཛིན་པ་རྣམས་ཀྱིས་བོད་དང་བོད་ཕྲུག་ཚོའི་བསམ་བློའི་བཅོས་བསྒྱུར་ཞེས་པའི་འབོད་ཚིག་ཡང་ཡང་བེད་སྤྱོད་བཏང་བའི་ཐོག་ནས། བོད་རིགས་སློབ་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་བཙན་སྐུལ་གྱི་ཐོག་ནས་སྤེལ་བཞིན་ཡོད་པ་རེད་ཅེས་ཀའི་མུ་ལར་ལགས་ཀྱིས་ཐེར་འདོན་གནང་འདུག། About the intentions of the Chinese authorities. The above mentioned measures solely and forcefully convey the Chinese government's ideology vis-à-vis the Tibetan people and omit the rights violations. ཁེ་ན་ཌའི་ནང་དུ་བོད་མི་འཛུགས་སྐྲུན་བཟོ་ལས་ཇུས་འགོད་པ་ཉི་མ་རྡོ་རྗེ་ལགས་སུ་འདི་ལོའི་Order of Canada་ཞེས་ཁེ་ན་ཌའི་ནང་དུ་སྤྱི་ཚོགས་ཀྱི་གཟེངས་སུ་ཐོན་པའི་ཞབས་ཞུ་སྒྲུབ་མཁན་རིགས་ལ་ཆེ་བསྟོད་ངོས་འཛིན་གྱི་བྱ་དགའ་བཞེས་མཁན་གྲས་སུ་མིང་འདོན་ཞུས་འདུག་འདི་ནི་ཁོང་གིས་ད་བར་ཁེ་ན་ཌའི་ནང་དུ་བོད་མི་གཞིས་སྤོས་བྱེད་མཁན་ཚོར་རོགས་འདེགས་དང་། དེ་བཞིན་ཁེ་ན་ཌའི་ནང་དུ་ཕྱི་དམངས་ཀྱི་ཞབས་ཞུ་སྒྲུབ་པར་ངོས་འཛིན་ཐོབ་པ་ཞིག་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Order of Canada་ཞེས་བྱས་ཁེ་ན་ཌ་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་ཚོ་ལ་ཆེ་བསྟོད་ཞུ་བའི་རྒྱལ་སྤྱིའི་སྤྱི་དམངས་ཀྱི་གཟེངས་རྟགས་ཆེ་ཤོས་ཤིག་ཡིན་ཞིང་། ཕྱི་ལོ་2024་ཟླ་བ་6་པའི་ཚེས་པ་27་ཉིན་མོ་འདི་ལ་ཉི་མ་རྡོ་རྗེ་ལགས་སུ་ཆེ་བསྟོད་གཟེངས་རྟགས་འདི་ཕུལ་རྒྱུའི་གཏན་འཁེལ་བྱུང་ཡོད་པ་རེད་འདུག་ཁོང་ལ་ཆ་མཚོན་པ་རེ་ཞིག་ཡིན་ན། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་བོད་མི་གཞིས་སྤོས་1000་ཞིག་ཁེ་ན་ཌ་ས་གནས་སུ་གནས་སྤོས་ཞུ་བའི་ལས་གཞི་འདིའི་ནང་ལོགས་ལ་འགན་འཁུར་བཞེས་མཁན་གཙོ་བོ་ཅིག་རེད་ཤག་ད་ལྟའི་recognition་འདྲ་བོ་ཅིག་བྱུང་བ་ཡིན་ན་ག་རེ་ཕན་ཐོགས་རེད་ཟེར་དུས་ཙམ་པ་བྱུང་ན། གཅིག་གིས་མ་འོངས་པའི་བོད་རིགས་གཞོན་སྐྱེས་ཚོ་རེད། གཞན་དག་ཚོ་ལ་ཡིན་ནའི་གཅིག་གིས་མིག་དཔེ་ལྟ་ས་ཞིག་ནས་རེད། གཅིག་གིས་དེ་འདྲ་ཞིག་འདུག་ཟེར་ཡས་ཅིག་ཡོང་གི་རེད་བ། དེ་ད་འདི་སྒང་དོ་སྣང་བྱེད་ཆེད་ལས་ག་རེ་ག་རེ་བྱེད་ཡས་དོ། སོ་སོ་སོའི་ངང་ནས་ག་འདྲ་ཞིག་ཞབས་ཞུ་ཐུབ་རོགས་ཟེར་ཆོག་འོ་འདི་འདྲ་ཞིག་ཕན་ཐོགས་ཡོང་ས་རེད་བ། འདི་མིན་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་ཡང་བོད་པའི་གི་ཡང་གནས་ཚུལ་ཟེར་ནས་བོད་པའི་རེད་ཟེར་ཡས་ཅིག་ཡང་མིང་གི་སྒོ་ནས་ཐོན་བསྡད་ཀྱི་རེད་བ། དེ་འདྲ་ཞིག་ཉི་མ་རྡོ་རྗེ་ལགས་ཀྱིས་བོད་མིའི་1000་གཞིས་སྤོས་ལས་གཞིའི་སྐབས་སུ་གཞིས་སྤོ་བ་རྣམས་ཁེ་ན་ཌའི་གཞུང་དང་སྤྱི་ཚོགས་ཀྱི་རོགས་དངུལ་ཁོ་ནར་བརྟེན་མི་དགོས་པ་ཞིག་ཡོང་ཐབས་སུ། བོད་མི་གཞིས་སྤོ་གནང་མཁན་ཚོ་མི་རེ་ནས་གནས་སྤོའི་འགྲོ་གྲོན་ཆེད་ཁེ་ན་ཌའི་སྒོར་600་ལས་མི་དགོས་པའི་འཆར་འགོད་བཟོ་འགོད་གནང་སྟེ། ཁེ་ན་ཌར་འབྱོར་མཚམས་ཟླ་བ་3་གྱི་ནང་ཚུད་རང་ཁ་རང་གསོ་ཐུབ་པ་ཞིག་འཆར་འགོད་ལག་བསྟར་གྱིས་གྲུབ་འབྲས་གཡུར་དུ་ཟ་བ་ཞིག་ཐོན་ཡོད་པ་རེད། ཁེ་ན་ཌར་གཞིས་སྤོས་ལས་འཆར་འདིའི་འོག་ནས་ཨལ་བར་ཊ་མངའ་སྡེའི་ནང་འབྱོར་བའི་ཁོངས་སུ་རྒྱལ་ཡོངས་ཁྲིམས་རྩོད་པའི་སློབ་ཐོན་པ་བོད་མི་ཐོག་མ་དེ་བྱུང་ཡོད་པ་དང་། ཁྱིམ་གཞིས་གསར་པ་བསྐྲུན་པ། བོད་དོན་ཐད་ལས་འགུལ་སྤེལ་མཁན་ཡང་མང་དག་ཅིག་གོ་སྟོན་བྱུང་ཡོད་པ་རེད། ཨ་རུ་ན་ཅལ་ལེན་དགོས་ཡ་དེ་སྐུ་མདུན་གྱི་ཐུགས་ལ་ཡོད་པ་ཅིག་རེད། མ་འོངས་པའི་ང་ཚོའི་གི་བོད་རིགས་སྤུན་ཟླ་ཚོ་ཕར་ཚུར་ཕན་ཚུན་གྱི་གཞན་ལ་ཕན་ཐོགས་དང་ལས་ཀ་བྱེད་དེ་ཅིག་ཡར་རྒྱས་འགྲོ་མི་ཡོང་བསམ་པའི་རེ་བ་ཅིག་ཕྱིན་པ་རེད་བ། མ་གཏོགས་གཞན་དག་ཁོ་ཚོའི་གི་འཚོ་བ་ཆེད་དུ་ང་ལས་འགན་ཁེལ་མེད། ཁོ་ཚོའི་ཆེད་དུ་རེད་བ། ང་འདིའི་ཆེད་དུ་ང་འགན་ཁེལ་ལྷག་ཁེལ་དམིགས་བསལ་ཁེལ་མེད་རེད་བ། ཁོ་རང་འཚོ་བ་ཡར་རྒྱས་དང་ནང་མི་གཅིག་གཉིས་ཅིག་ཚུར་ཕྱི་རྒྱལ་འཐེན་ཐུབ་ཡས་འདི་ང་ལས་འགན་ཁེལ་མེད། འདིའི་ཆེད་དུ་ང་དཀའ་ལས་ཁེལ་རྒྱག་དགོས་ཡས་ཁེལ་མེད་རེད་བ། ཡིན་ནའི་འདི་རྩ་དོན་ཆེད་དུ་ཕན་ཐོགས་ན་བསམ་གྱི་རེད། ཁོང་གིས་དང་བླངས་ཞབས་ཞུ་བསྒྲུབ་རྒྱུ་ནི་ཆེ་ས་ནས་སྤྱི་ཚོགས་ཡོངས་ལ་ཁེ་ཕན་སྒྲུབ་པའི་ལས་དོན་ཞིག་དང་། དཀའ་ངལ་ཡོད་པའི་མི་མང་རེ་རེ་ལ་ངལ་སེལ་སྲུང་སྐྱོབ་བྱེད་པའི་ལས་འགན་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་པར་ངོས་འཛིན་གནང་གི་འདུག་ཉི་མ་རྡོ་རྗེ་ལགས་ཀྱིས་སྤྱི་ཚོགས་སྣེ་ཁྲིད་ཀྱི་ལས་དོན་གནང་རྒྱུ་འདི་ལོ་ངོ་38་ཀྱི་གོང་1986་ལོར་ཁལ་ཀ་རི་མཐོ་སློབ་འགྲིམ་པའི་སྐབས་སུ་འགོ་འཛུགས་གནང་ཡོད་ཅིང་། སྐབས་དེར་སློབ་གྲྭ་ནས་ལོ་གཅིག་རིང་བར་གསེང་ཞུས་ཏེ། ཟླ་བ་6་རིང་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཟླ་བ་1་རིང་ལོན་ཌོན། དེ་ནས་སུད་སི་ཛུ་རིག་དང་རྡ་རམ་ས་ལ་བཅས་སུ་ཟླ་བ་9འི་རིང་སྐུ་ཚབ་དོན་གཅོད་ཁང་དང་དགའ་ལྡན་ཕོ་བྲང་གི་ཡིག་ཚང་བཅས་སུ་ཞབས་ཞུ་བསྒྲུབས་ཤིང་། སྐབས་དེ་དུས་ཁོང་ལ་སློབ་སྟོན་གནང་མཁན་ཡག་པོ་བྱུང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐོན་སྐྱེད་ཉུང་ཉུང་དེ་འདྲ་ཅིག་ཡོད་པའི་ཐོན་སྐྱེད་དཔེ་དཀོན་པོ་རེད་རེད་བ། དཔེར་ན་འདི་ཨིང་ལན་དོན་གཅོད་བྱེད་དུས་ཙམ་པ་ལས་ཁུངས་ཆུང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 ་ཞིག་མ་ཞིག་ཡོད་མ་རེད་དེ་རེད་བ། དེ་འདྲའི་ཡིན་པའི་སྐབས་དེ་ཕྱག་ལས་གནང་བྱས་སྐུ་ལས་བསྐྱོན་ཡོད་པ་རེད་མང་པོ་ཅིག་དེ་འདྲའི་ཕྱིན་ནས་ད་གང་ལྟར་ལས་ཀའི་གྲུབ་པ་མཐོང་བསྡད་རེད། དེ་བཞིན་1987་ལོར་ཁོང་བོད་ནང་གནས་སྐོར་དུ་ཕྱིན་པའི་རྗེས། བོད་ནང་གི་བོད་མི་སྙིང་སྟོབས་ཅན་མང་པོ་ཐུག་པས། ཁོང་སྒེར་གྱི་མི་ཚེའི་ནང་སེམས་འགུལ་ཤུགས་ཆེ་ཐེབས་ཤིང་། མི་ཚེའི་ཁ་ཕྱོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ངོ་སྤྲོད་གནང་བྱུང་། བོད་ཟེར་དེ་དང་བོད་རིགས་ཟེར་དེ་མ་བརྗེད་ཆེད་དུ། འདི་ངས་ག་དུས་ཡིན་ནའི་གང་ལྟར་མི་ཚེ་ནང་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། ག་དུས་ཡིན་ནའི་བོད་པ་ཡིན་ཟེར་ཟིན་པ་མིང་ཡག་པོ་ཞིག་མ་གཏོགས་ཅིག་མིང་ངན་མ་བྱ་ཡ་ཅིག་གཞན་དག་གས་མ་རེད། བོད་ནང་ལོགས་བཙན་ལྷག་དེ་ངས་བོད་མི་ཚོའི་བསམ་བློ་ཞིག་བཏང་བྱས་རེད་བ། བོད་ནང་དཀའ་ངལ་ག་འདྲ་བྱུང་ཁོང་ཚོས་ག་འདྲ་བྱུང་། ཉི་མ་རྡོ་རྗེ་ལགས་ལ་མཚོན་ན། ཕྱི་ལོ་1981་ལོར་བཙན་བྱོལ་རྒྱ་གར་ནས་ཁ་ན་ཌའི་གྲོང་ཁྱེར་ཁལ་ཀ་རི་ནང་གནས་སྤོས་བྱས་རྗེས། ཁལ་ཀ་རི་མཐོ་སློབ་ནས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་འགན་འཁུར་བཞེས་མྱོང་བ་དང་། རྫས་འགྱུར་བཟོ་སྐྲུན་གྱི་ཚན་རིག་སློབ་མཐར་ཕྱིན་རྗེས། ཨིང་ཨའི་ཊི་ཨིན་ཇི་ནི་རིང་སར་ཝི་སེས་ཞེས་དུས་ཡུན་ཐུང་ངུའི་རིང་བཟོ་ལས་འཆར་འགོད་པ་ཚོར་སྦྱོང་བརྡར་གནང་བའི་བཟོ་ལས་ལས་ཁུངས་ཤིག་བཙུགས་ཡོད་འདུག་དེ་བཞིན་ཁོང་ལ་བཟོ་བཀོད་འགྲན་བསྡུར་ཁྲོད་གཟེངས་རྟགས་ཁག་ཅིག་ཐོབ་མྱོང་ཡོད་པ་དང་། Canada་Peace Medal་ཞེས་ཁ་ན་ཌའི་ཞི་བདེའི་རྟགས་མ། Calgary Freedom of Expression Award་ཞེས་སྨྲ་བརྗོད་རང་དབང་གི་བྱ་དགའ་བཅས་ཐོབ་ཡོད་འདུག་མ་ཟད་2018་ལོར་ཁ་ན་ཌའི་ཨལ་བར་ཊ་མངའ་ཁུལ་གྱི་བཟོ་རིག་འཛུགས་སྐྲུན་འཆར་འགོད་དང་ས་ཁམས་ཚན་རིག་པའི་སྡེ་ཚོགས་ཀྱི་ཚོགས་གཙོ་99་པར་འདེམས་བསྐོས་བྱུང་བ་བཅས་ཁོང་གི་མི་ཚེའི་ནང་ཆེ་མཐོང་ཤུགས་ཆེ་བྱུང་བའི་ཁ་ན་ཌའི་ནང་གི་བོད་མི་ཞིག་ཡིན་པ་རེད། ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་བ་དང་བསྟུན་ནས། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་ཕྲུག་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་བའི་རྟེན་འབྲེལ་གྱི་གླུ་གཞས་ཕུལ་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད། མ་བརྗེད་པར་དེ་བར་ཞུ། བཀྲ་ཤིས་བདེ་ལེགས།